ནོར་བུ་བསམ་འཕེལ་ལགས་ཐུགས་རྗེ་གནང་། ད་ང་ཚོའི་ཀུན་གླེང་གི་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་ང་ཚོའི་ཀུན་གླེང་གི་ལས་རིམ་འདིའི་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཐེངས་འདིའི་ཆིབས་བསྒྱུར་གྱི་སྐབས་ལ་ཨ་མི་རི་ཀའི་ས་ཁུལ་ཁག་ཅིག་གི་ནང་གནང་པའི་གསུང་བཤད་དང་བཀའ་སློབ་ཁག་ལ་བསྐྱར་ཞིབ་ཀྱིས་ཨ་ནི་བགྲོ་གླེང་ཞུ་ཡ་ཡིན། ད་ང་ཚོའི་དེ་རིང་གི་སྐུ་མགྲོན་ལ་ཨ་ནི་འདི་ག་བོད་སྐད་སྡེ་ཚན་གྱི་ལས་བྱེད་པད་མ་མཁས་གྲུབ་ལགས་ལས་ཁུངས་ཨ་མའི་ནང་གདན་འདྲེན་ཞུས་ཡོད། ཨ་ནི་པད་མ་མཁས་གྲུབ་ལགས་ཉེ་ཆར་ཨ་ནི་བོ་སི་ཊོན་ལ་སྐུ་མདུན་ཆིབས་བསྒྱུར་གནང་པའི་སྐབས་དུས་ཨ་ནི་འདི་གའི་ཆེད་གཉེར་གསར་འགོད་པ་འདུག་སེ་གནང་བ་རེད། དེ་ནས་གྲོང་ཁྱེར་ནིའུ་ཡོག་ནས་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྐབས་ཐོག་དགུ་པའི་ཚོགས་གཙོ་ཟུར་པ་ཚེ་རིང་དཔལ་ལྡན་ལགས་གདན་འདྲེན་ཞུས་ཡོད། ད་ག་ནང་བཞིན་ཨ་ནི་གསར་དུ་འདེམས་ཐོན་བྱུང་པའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྐབས་ཐོག་10པའི་གསར་འགོད་འབྲེལ་མཐུད་པ་བསྟན་འཛིན་བདེ་སྐྱིད་ལགས་བཅས་ཁོང་རྣམ་པ་གཉིས་ནིའུ་ཡོག་ནས་གདན་འདྲེན་ཞུས་ཡོད། རྣམ་པ་གསུམ་ཆར་ལོ་ཨ་ནི་ང་ཚོའི་ཀུན་གླེང་གི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་ད་རྣམ་པ་ཚོས་མཁྱེན་གསལ་ལྟར་ཡང་ད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ས་ཁུལ་གང་འདྲ་ཞིག་ལ་ཡང་ཆིབས་བསྒྱུར་འཁོད་པ་ཡིན་རུང་འཛམ་གླིང་སྤྱི་དང་ལྷག་དོན་ཨ་ནི་བོད་གངས་ཅན་པ་རྣམས་ལ་ཐུགས་བརྩེ་བ་ཆེན་པོས་ཨ་ནི་ལམ་སྟོན་གྱི་བཀའ་སློབ་རབ་དང་རིམ་པ་ཞིག་འདུག་སེ་གནང་གི་ཡོད་རེད། བྱས་ཙང་༸གོང་ས་མཆོག་གིས་ད་རེས་ཨ་ནི་ཨ་མི་རི་ཀའི་ནང་གི་བཀའ་སློབ་ཕལ་ཆེ་བ་དེ་ཨ་ནི་འགྲོ་བ་མིའི་རིན་ཐང་གོང་འཕེལ་གཏོང་ཕྱོགས་དང་ད་ག་ནང་བཞིན་ཆོས་ལུགས་ནང་ཁུལ་ལ་ཐུགས་མཐུན་དམ་གཙང་གི་ཨ་ནི་ཅིག་འཆམ་མཐུན་གོང་མཐོར་གཏོང་ཐབས་ད་ག་ནང་བཞིན་ད་བོད་ཀྱི་རྩ་དོན་དང་བྱས་བྱས་ནས་གང་ལྟར་ནང་གསེས་དབྱེ་བ་ཁག་གསུམ་གྱི་ཐོག་ནས་བཀའ་སློབ་རིམ་པ་ཞིག་འདུག་སེ་ཡ་སྩལ་གནང་མཛད་ཡོད་རེད། བྱས་ཙང་གོང་ཞུས་ཀྱི་ད་རིན་ཐང་དང་བྲལ་བའི་རྩ་དོན་གསུམ་པོ་དེ་གས་དེ་ཨ་ནི་འགྲུབ་ཐུབ་པ་བྱེད་པ་ལ་ཐོག་མར་ཨ་ནི་ང་རང་ཚོའི་སེམས་ཀྱི་ནང་ལ་ཨ་ནི་དོན་དམ་གྱི་ཞི་བདེ་དང་བྱམས་བརྩེ་དང་ཨ་ནི་སྙིང་རྗེ་བསྐྲུན་པའི་ཐོག་ནས་ཨ་ནི་འཛམ་གླིང་འདི་ཨ་ནི་གནས་ཁང་བཟང་པོ་ཅིག་ལ་ཡ་བསྐྲུན་ཐབས་བྱེད་དགོས་ཡ་དེ་ཨ་ནི་ད་འགྲོ་བ་མིའི་མཐར་ཐུག་གི་དམིགས་ཡུལ་བསྒྲུབ་བྱ་ཡིན་ཞེས་དེ་མཐར་ཐུག་དམིགས་ཡུལ་དེ་བསྒྲུབ་བྱ་དེ་བསྒྲུབ་པ་ལ་ཨ་ནི་བྱམས་པ་དང་སྙིང་རྗེའི་རང་བཞིན་ཅན་གྱི་ཨ་ནི་སྤྱི་ཚོགས་ཤིག་འགྱུར་ཐབས་མང་བ་བྱེད་དགོས་ཀྱི་འདུག་བྱས་ཙང་འདིའི་ཐོག་ལ་ཨ་ནི་འཛམ་གླིང་གི་ནང་ལ་ཡ་མི་ཚང་མས་ཨ་ནི་ཁུར་མཉམ་ལེན་ཤུགས་ཆེ་ཙམ་བྱེད་དགོས་ཀྱི་འདུག་བྱས་བྱས་ད་རེས་སྐུ་མདུན་ནས་ཨ་ནི་ག་རེ་ཟེར་ད་རྒྱལ་ཡོངས་ཐོག་ལ་བཀའ་སློབ་གསུང་བཤད་གཙོ་དེ་དེ་འདྲའི་རེ་ཞིག་རེད། བྱས་ཙང་ངས་པད་མ་མཁས་གྲུབ་ལགས་འདི་བཀའ་འདྲི་ཞུ་འདོད་བྱུང་། ད་ད་ལྟ་བོད་མི་ཚང་མའི་བསམ་བློ་ནང་ཡོད་ནང་བཞིན་བྱས་བྱས་ནས་གང་ལྟར་བཀའ་འདྲི་དང་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་སྐུའི་འཕྲོད་བཞེས་དང་ཨ་ནི་ཅིག་ཐུགས་དགྱེས་ཚོར་ཆེ་ལོས་རབ་ག་འདྲ་ཡོད་ན་ཞེས་འདི་བཀའ་འདྲི་ཞུ་འདོད་བྱུང་། ལགས་ལགས་བྱང་ཆུབ་ལགས། ཨ་ནི་སྔོན་ལ་གཟིགས་མཁན་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་རྒྱལ་བ་རིན་པོ་ཆེའི་སྐུ་ཁམས་ཀྱི་གནས་སྟངས་ཆ་མཚོན་པ་ཡིན་ན་ཨ་ནི་ཐོག་མར་རྒྱལ་བ་རིན་པོ་ཆེ་ཁ་སང་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཀ་ལི་ཧྥོར་ནི་ཡའི་གྲོང་ཁྱེར་སན་ཊ་བྷར་བྷ་ར་དང་ཨ་ནི་དེ་ནས་སན་ཧྥ་རན་སིས་ཀོ་ཅིག་དག་ལ་ཡ་ཆིབས་བསྒྱུར་གནང་ཡོད་རེད། དེ་མཛད་འཆར་རྒྱ་ཆེན་པོ་ཞིག་བསྐྱངས་པའི་རྗེས་ལ་ཨ་ནི་དེ་ནས་མི་ནི་སོ་ཊའི་ནང་ལ་ཡ་རོག་ཆེ་སི་ཊར་ལ་ཡ་ཨ་ནི་ཅིག་རྒྱུན་ལྡན་སྐུ་གཟུགས་ཀྱི་ད་བརྟག་དཔྱད་ཞུ་སྒོ་ཅིག་གནང་ག་འདུག་བྱས་བྱས་ཆིབས་བསྒྱུར་གནང་ཤག་ད་སྐབས་དེ་དུས་ང་ཚོ་ཡོད་མ་རེད། དེ་ཡིན་ནའི་འདི་གས་གྲུབ་ནས་ཨ་ནི་ད་བོ་སི་ཊོན་ནང་ལ་ཡ་ཤར་ཕྱོགས་གྲོང་ཁྱེར་བོ་སི་ཊོན་ནང་ལ་ཡ་འདུག་བྱས་ཚེས་པ་29ཉིན་ཀ་སྔ་དྲོའི་ཕྱག་ཚོད་11ཡོལ་ཙམ་ལ་ཡ་འདུག་བྱས་ཞབས་སོར་འཁོད་གནང་སོང་། ཞལ་ཐང་ཧ་ཅང་རྒྱས་པོ་འདུག་ཨ་ནི་ང་ཚོས་ད་དུང་ད་སྐབས་དེ་དུས་ཨ་ནི་སྐུ་བཅར་ལ་ཡོད་པ་ཨ་ནི་བྱང་ཨ་མི་རི་ཀའི་ཁུལ་གྱི་བཙན་བྱོལ་བོད་གཞུང་གི་སྐུ་ཚབ་དོན་གཅོད་སྐུ་ངོ་བློ་བཟང་སྙན་གྲགས་ལགས་ལ་ཡ་འདུག་བྱས་བཀའ་འདྲི་ཞུ་ཡས་བྱུང་། སྐུ་གཟུགས་བརྟག་དཔྱད་ཞུ་སྒོ་དེ་ག་འདྲས་བྱུང་ཡོད་ན་ཟེར་བྱས་ཁོ་རང་གསུང་དུས་ཙང་ནས་ཨེམ་ཆི་ཚོས་འདི་བས་ཏེ་སྐུ་གཟུགས་བརྟག་དཔྱད་ཞུ་སྒོ་དེ་སྐུའི་འཕྲོད་བཞེས་ཧ་ཅང་གི་ཡག་པོ་འདུག་ཟེར་བྱས་འདི་གསུང་གི་འདུག་གསུང་གི་བྱས་ཙང་ད་ཨ་ནི་བོ་སི་ཊོན་ནང་ལ་ཡ་མཛད་འཆར་བསྐྱང་ཡ་ལ་ཆ་མཚོན་པ་ཡིན་ན་མཛད་འཆར་གཅིག་མཇུག་གཉིས་མཐུད་རེད། ད་གང་ལྟར་རེད། དེ་ལས་སྐུ་གཟུགས་ཧ་ཅང་གི་ཐུགས་ང་ཚོ་ཞེ་ས་མ་ཞུས་པ་ཡིན་ན་ཐུགས་ཡངས་ཤ་དོད་པོ་དང་ཅིག་ཨ་ནི་དེ་འདྲའི་ཞལ་ཐང་ཞེ་པོ་ཞིག་རྒྱས་པོ་འདུག་བྱས་ཙང་དེ་འདྲ་ཟེར་དུས་ཙང་ནས་ཅིག་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེའི་སྐུ་ཁམས་ཀྱི་གནས་སྟངས་དང་སྐུའི་འཕྲོད་བཞེས་ཀྱི་ཐོག་ལ་ཡ་ཅིག་ང་ཚོ་ཡིན་ན་ད་བློ་འཚབ་བྱེད་མི་དགོས་བཟོ་ཅིག་དེ་འདྲའི་ཞེ་དྲག་གི་ད་ཞལ་ཐང་རྒྱས་པོ་འདྲ་འདུག་ལགས་སོ། ཨ་ནི་ད་སྤྱི་ཡོངས་ཀྱི་བོ་སི་ཊོན་གྱི་ད་ཆིབས་བསྒྱུར་འདི་ག་འདྲ་རེ་བྱུང་ཡོད་ན། ད་བོ་སི་ཊོན་གྱི་ཆིབས་བསྒྱུར་འདི་ད་ཉི་མ་བཞིའི་མཛད་འཆར་ཅིག་རེད། ཐོག་མར་ད་ལྟ་ངས་ཞུས་པ་ནང་བཞིན་29ཉིན་ཀ་ཆིབས་བསྒྱུར་གནང་བ་རེད། དེ་ནས་ཉི་མ་བཞིའི་རིང་ག་ད་ད་རེས་རྒྱལ་བ་རིན་པོ་ཆེ་གི་བོ་སི་ཊོན་ནང་གི་མཛད་འཆར་འདི་ད་གདན་ཞུ་གསོལ་འདེབས་ཞུ་མཁན་རྐང་འདི་ད་འཛམ་གླིང་ཐོག་ལ་ཡ་སྙན་གྲགས་ཡོད་པའི་ཧར་ཝར་གཙུག་ལག་སློབ་གྲྭ་ཆེན་མོ། བོ་སི་ཊོན་ནང་གི་ཧར་ཝར་གཙུག་ལག་སློབ་གྲྭ་ཆེན་མོ་དང་ད་ག་ནང་བཞིན་ད་བསྡུས་མིང་ལ་ཡ་MIT་ཟེར་བྱས་ད་གང་ལྟར་འཕྲུལ་རིག་ལག་རྩལ་ཐོག་གི་ད་མཐོ་སློབ་སྙན་གྲགས་ཅན་ཅིག་རེད་བ། དེ་གཉིས་གཉིས་བྱས་ཨ་ནི་དེའི་ཐོག་ལ་ཡ་ཨ་ནི་ད་བོད་རིགས་ཕ་གིའི་སྤྱི་མཐུན་ཚོགས་པ་ཡོད་རེད་བ། བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་ཚོས་གསོལ་འདེབས་ཞུས་བྱས་མཛད་འཆར་རྐང་ཆེན་པོ་གསུམ་རེད་ཤག་ཨ་ནི་དེའི་ཐོག་ལ་ཡ་ད་དཔེར་ན་རྒྱལ་བ་རིན་པོ་ཆེའི་མཛད་འཆར་ག་འདྲས་ཅིག་ཡིན་ནའི་རེད། དཔེར་ན་ད་ལྟ་ཧར་ཝར་གཙུག་ལག་སློབ་གྲྭ་ཆེན་མོའི་མཛད་འཆར་དང་པོ་དེ་ཡེ་ཤུའི་ཆོས་ཁང་ཅིག་ནང་ལ་ཡ་འདུག་བྱས་བྱས་ད་སེམས་རྒྱུད་འདུལ་སྟངས་སྐོར་ལ་ཡ་གསུང་བཤད་ཀྱི་འདུག་བྱས་མཛད་འཆར་ཅིག་ཡོད་རེད། དེའི་ནང་ལ་ཆ་མཚོན་པ་ཡིན་ན་ད་མཛད་འཆར་དེའི་ནང་ལ་ཡ་ཐོག་མར་ཁོང་ཚོས་ དྲིལ་བསྒྲགས་བྱེད་དུས་ཙ་ནས་ཁོ་རང་མཆོད་ཁང་འདི་ནང་ལ་ཡ་ད་སྤེལ་དགོས་ཡས་འདི་མཆོད་ཁང་འདི་ལ་དམིགས་བསལ་ཡང་ལོ་རྒྱུས་ཀྱི་དོན་སྙིང་ཆེན་པོ་ཡོད་པ་ཅིག་རེད་ཤག་བྱས་ཙང་འདི་འདྲ་སོང་ཙང་ཁོང་ཚོས་འདི་ནང་གོ་སྒྲིག་ཞུས་ཤག་ད་ཡིན་ནའི་མཆོད་ཁང་འདིའི་ནང་ལ་ཡ་མི་ཤོང་ཚད་ཆ་བཞག་པ་ཡིན་ན་མི་ཕལ་ཆེར་900་ལྷག་ཅིག་མི་ཤི་ཤོང་ཚད་ཡོད་མ་རེད་གསུང་གི། ད་ཡིན་ནའི་རྒྱལ་བ་རིན་པོ་ཆེའི་གསུང་བཤད་འདི་ཉིན་གང་ཡོང་གིན་ཟེར་བྱས། ད་སློབ་ཕྲུག་དང་ཅི་ལྟར་གྱི་དེབ་སྐྱེལ་བྱེད་མཁན་ཁྲི་གཅིག་ལྷག་བྱུང་སོང་ཟེར་བྱས་དེ་འདྲ་གསུང་གི། ད་ད་ག་ནང་བཞིན་ཨ་ནི་ད་བོ་སི་ཊོན་གྱི་ད་ལྟ་ཇི་ལེ་ཊི་རྩེད་ཐང་ཆེན་མོའི་ནང་ལ་ཡ་ད་བོད་པ་ཚོས་གོ་སྒྲིག་ཞུས་པའི་འདི་རྩེད་འགྲན་འདི་སྔ་དགོང་གཉིས་འདུག་ཟེར་བྱས་བསྐྱངས་གནང་བ་རེད། དེའི་ཆ་བཞག་པ་ཡིན་ན་མི་ལ་ཆ་བཞག་ན་ཕལ་ཆེར་14000་6000་ཡོད་ཟེར་བྱས་ཁོ་རང་ཚོས་འདྲ་གསུང་གི་འདུག་ཨ། བྱས་ཙང་ཨ་ནི་འདི་ཚོའི་ནང་ད་ཕེབས་མཁན་ལ་ཆ་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཡིན་ནའི་རེད། མང་ཚོགས་ལ་གསུང་བཤད་ཡིན་ནའི་རེད། འདི་ཉིན་གང་ཡོང་མཁན་གྱི་ནང་ལ་ཡ་གཅིག་ནང་པ་གཅིག་པུ་མ་རེད། ད་བོད་པ་ཆ་བཞག་ན་དཔེར་ན་ད་རེས་ཧྥོག་སི་བོ་རོ་ཇི་ལེ་ཊི་སི་ཊེ་ཌི་ཡམ་དེར་ཕེབས་མཁན་དེ་ལ་ཡ་བོད་པ་600་ཙམ་ཞིག་མི་འདུག་བོ་སི་ཊོན་ཁུལ་ལ་གནས་སྡོད་བྱེད་མཁན། ད་16000་ཟེར་དུས་མང་ཆེ་ད་ཕྱི་རྒྱལ་རེད་ཤག་བྱས་ཙང་འདིའི་ནང་ལ་ཡ་ད་རྒན་གཞོན་བར་གསུམ་དུ། ཨ་ནི་ང་ཕྱི་རྒྱལ་གྱི་མི་ཞིག་འདུག་ཁོ་རང་ངས་སྐད་ཆ་དྲིས་ཡས་བྱུང་། བྱས་ཙང་ཁོ་རང་གིས་ཟེར་གི། ཁོ་རང་དང་རོགས་པ་ཞིག་འདུག་ཨ་ནི་ངས་ད་རེས་ཨ་ནི་རྒྱལ་བ་རིན་པོ་ཆེ་དེ་ཆིབས་བསྒྱུར་དེ་ཁོ་རང་བཅར་དགོས་ཡས་དེ། ཁོ་རང་རྒྱལ་བ་རིན་པོ་ཆེ་དངོས་སུ་མཇལ་བ་ད་རེས་ཐོག་མ་ཡིན། བྱས་ཙང་ཨ་ནི་དེ་གོང་ནས་རྒྱལ་བ་རིན་པོ་ཆེ་ད་བརྙན་འཕྲིན་དང་འདྲ་ནང་ལ་ད་ཁོ་རང་གི་འདྲ་ཟེར་བྱས་རྒྱལ་བ་རིན་པོ་ཆེ་གསུང་བཤད་འདྲ་གོ་མྱོང་དེ་ད་རེས་དངོས་སུ་མཇལ་བ་ཐོག་མ་ཡིན། ཨ་ནི་ངའི་རོགས་པ་དེ་མོ་རང་སྐྱེས་སྐར་རེད། སྐྱེས་སྐར་གྱི་ད་རྔན་པའི་ཚུལ་དེ་ད་རེས་ཨ་ནི་དེ་འདུག་བྱས་བྱས། རྒྱལ་བ་རིན་པོ་ཆེ་གསུང་བཤད་དེ་གི་ལག་འཁྱེར་ཉོས་བྱས་འདུག་བྱས་ཡོང་པའི་ཟིག་ད་གང་ལྟར་མང་ཚོགས་དོ་སྣང་ཆ་བཞག་པ་ཡིན་ན་ད་སློབ་གྲྭ་ཡིན་ནའི་རེད། ཅིག་སྤྱིར་བཏང་མང་ཚོགས་ང་ཚོ་གནམ་ཐང་ནས་མར་ཐོན་ད་ག་ཨ་ནི་གནམ་ཐང་ལ་ཡ་རྒྱལ་བ་རིན་པོ་ཆེ་སྒུག་པ་འདུག་ཨ་ནི་ལའང་དེ་འདྲས་ཨ་ནི་གསར་འགྱུར་རྒྱག་ཡ་ཆ་མཚོན་པ་ཡིན་ན་ཕ་གི་བོ་སི་ཊོན་ཁུལ་ལ་ཡ་ཅིག་གསར་ཤོག་ཁག་གི་ཐོག་ལ་ཡིན་ནའི་རེད། ཁོ་རང་ཚོའི་བརྙན་འཕྲིན་ཐོག་ལ་ཡིན་ནའི་སྔ་དགོང་རྟག་པར་ད་གང་ལྟར་རྒྱལ་བ་རིན་པོ་ཆེའི་མཛད་འཆར་སྐོར་ལ་ཡ་འདུག་བྱས་བྱས་གནས་ཚུལ་འདྲ་བཤད་ཀྱི་འདུག་བྱས་ཙང་མང་ཚོགས་དོ་སྣང་བྱེད་ཡས་དང་དེ་ཚོ་ཞེ་དྲག་གི་ད་མཛད་འཆར་དེ་ཞེ་པོ་ཅིག་མཛད་འཆར་རྒྱས་པོ་བྱུང་སོང་། ད་ག་ནང་བཞིན་ད་རྒྱ་རིགས་དང་མཇལ་འཕྲད་བྱུང་བ་རེད། དེ་ཚོ་གལ་ཆེན་པོ་ཆགས་འདུག་ལགས། དེ་ངས་ཞུ་བཀའ་འདྲི་ཞུ་ཆོག་དེ་ནས་ཡང་ད་ནིའུ་ཡོག་ལ་ཡ་ང་ཚེ་རིང་དཔལ་ལྡན་ལགས་ལ་འདི་བཀའ་འདྲི་ཞུ་འདོད་བྱུང་། ཚེ་རིང་དཔལ་ལྡན་ལགས། ལོ། ལགས་སེ། ད་གོང་ས་མཆོག་གིས་ད་ནིའུ་ཡོག་ནང་གི་མཛད་འཆར་དེ་ཁྱོན་ཡོངས་ཀྱི་ཐོག་ནས་ག་འདྲ་འདྲ་བྱུང་གནང་ཡོད་ན། ནིའུ་ཡོག་དེ་ད་གཟའ་ཉི་མའི་ཉིན་མོ་དེ་སྤྱི་ཟླ་5་པའི་ཚེས་3་ཉིན་མོ་དེ་ཞོགས་པས་ཕ་གིའི་ད་ལྟ་ཊའུན་ཧོལ་ནང་ལ་ཨ་ནི་བོད་ཀྱི་ཐེབས་རྩ་Tibet Fund་གི་གོ་སྒྲིག་ཐོག་ལ་ཨ་ནི་མི་མང་1500་ལྷག་ཅིག་ལ་ཡ་བཀའ་སློབ་དང་། ཨ་ནི་ཉིན་གུང་རྒྱབ་ལོགས་ལ་ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ལ་ཨ་ནི་བོད་མི་5000་ནས་6000་གི་བར་ཅིག་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་དང་ཨ་ནི་བཀའ་སློབ་གནང་བྱས་ཨ་ནི་མཛད་འཆར་ཡག་པོ་ཞེ་དྲག་བྱུང་སོང་བསམ་གྱི། ལགས་ལགས་སེ། དེ་ནས་ང་བསྟན་འཛིན་བདེ་སྐྱིད་ལགས་འདི་བཀའ་འདྲི་ཞུ་འདོད། ད་ཁྱེད་རང་གོང་ས་མཆོག་རྒྱ་གར་ནང་ལ་མཇལ་འཕྲད་གནང་མྱོང་ཡོད་རེད། ད་ག་ནང་བཞིན་ཨ་མི་རི་ཀའི་ནང་ལ་མཇལ་འཕྲད་གནང་མྱོང་། བྱས་ཙང་རྒྱ་གར་ནང་མཇལ་འཕྲད་དེ་དང་ཨ་མི་རི་ཀའི་ནང་མཇལ་འཕྲད་ད་མཇལ་ཡ་རག་པ་དེའི་གོ་སྐབས་དེ་གཉིས་བར་ས་ལ་ཁྱེད་རང་ཡང་ཚོར་བའི་ནང་ལ་ཡ་མི་འདྲ་བ་རོ་དེ་འདྲའི་གལ་བྱུང་གནང་སོང་པས། བཀྲ་ཤིས་བདེ་ལེགས། ཨ་ནི་ང་རང་དེ་སྤྱིར་བཏང་སྐྱེས་ས་བལ་ཡུལ་བྱས། ཨ་ནི་རྒྱ་གར་ཡིན་དུས་ཙམ་ལ་རྒྱལ་བ་རིན་པོ་ཆེ་ད་རྡ་རམ་ས་ལ་ལ་སློབ་སྦྱོང་བྱེད་དུས་རྒྱལ་བ་རིན་པོ་ཆེ་ད་དུས་རྟག་ཏུ་ད་ག་དུས་ཡིན་ནའི་མཇལ་ཁ་རག་བསྡད་ཅིག་གི་གོ་སྐབས་དཔེ་བཟང་པོ་ཅིག་མ་གིར་རྒྱ་གར་ལ་རག་ཡོད་དེ། ཡིན་ནའི་ཚུར་ཨ་རིར་སླེབས་ནས་ད་ལོ་གཅིག་ལྷག་ཙམ་མ་གཏོགས་ཕྱིན་མེད་དེ། ཡིན་ནའི་ལོ་གཅིག་འདིའི་ནང་ལ་རྒྱལ་བ་རིན་པོ་ཆེ་ཐེངས་གཉིས་མཇལ་རག་དུས་ཨ་ནི་གོ་སྐབས་ད་ཨ་རི་ལ་ཉུང་ང་མཇལ་རག་ཡ་གོ་སྐབས་དེ་ཉུང་ང་ཡིན་ནའི་ཡང་ཨ་ནི་ཚོར་བ་དེ་གཅིག་པ་གཅིག་རྐྱང་རེད་ཤག་རྒྱལ་བ་རིན་པོ་ཆེ་མ་གི་ལ་རྒྱ་གར་ལ་བསྡད་དུས་མཇལ་བ་ཡིན་ནའི་རེད། ད་ལྟ་ཨ་རི་ལ་བསྡད་དུས་ཡང་མཇལ་བ་ཡིན་ནའི་ཨ་ནི་སེམས་པ་གཏིང་གི་ད་སོ་སོ་གཞོན་སྐྱེས་ཅིག་ཡིན་བསམ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་དུས་ཚོར་བ་ག་རེ་སྐྱེ་གི་ཡོད་མེད་འདི་ཚོར་བ་དེ་གཅིག་པ་གཅིག་རྐྱང་རེད་ཤག་ར། ཨ་ནི་རྒྱལ་བ་རིན་པོ་ཆེ་ག་དུས་མཇལ་ན་ཡང་སེམས་ནང་ལ་ཚོར་བ་མ་འདྲ་ཅིག་དང་ཨ་ནི་དགའ་ཚོར་སྐྱེ་གི་ཚོར་བ་དེ་རང་སྐྱེ་གི་འདུག་ཚོར་བ་མི་འདྲ་ག་འདྲས་ཚོར་རེད། ཚོར་བ་མ་འདྲ་དཔེ་བཞག་ན་ཨ་ནི་མ་གིར་རྒྱ་གར་ནང་བསྡད་དུས་ཙམ་ལ་སོ་སོ་མ་གིར་རྒྱ་གར་ནས་འཚར་ལོངས་བྱས་ཡིན་དུས་ཙམ་ལ་རྒྱལ་བ་རིན་པོ་ཆེ་བཞུགས་ས་ཁོ་ར་རྡ་རམ་ས་ལ་ཡིན་དུས་སོ་སོ་སློབ་སྦྱོང་བྱེད་དུས་རྒྱལ་བ་རིན་པོ་ཆེ་སོ་སོའི་ཉེ་འགྲམ་དུ་བ་ཅིག་ལ་ད་ཡོད་བསམ་བསྡད་ཅིག་ག་དུས་ནས་ཡིན་ན་ཡང་ད་ཕྱི་རྒྱལ་ལ་སླེབས་དུས་ད་རྒྱལ་བ་རིན་པོ་ཆེ་ཏིས་ཐག་རིང་རུ་ཕྱིན་སྐྱོ་འདྲ་བོ། ད་རྒྱལ་བ་རིན་པོ་ཆེ་མ་སོ་སོའི་གི་ཉེ་འཁོར་ལ་མེད་སྐྱོ་འདྲ་བོ་ཅིག་འདི་ཚོར་བ་དེ་ཏིས་ཅིག་སླེབས་སོང་མ་གཞི་གཞན་པ་ཡང་ཚོར་བ་དམིགས་བསལ་འདྲ་གང་ཡང་མི་འདུག་གཅིག་པ་གཅིག་རྐྱང་རེད་ཤག་